ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་ང་ཡང་བདེ་པོ་བདེ་རྐྱང་ཡིན། ད་དེ་རིང་ངེད་ཀྱི་ད་བརྙན་ཐུང་དེ་ཁ་སང་བཟོ་དགོས་བསམ་སོང་ད་ར། དེ་ནི་ང་དུས་ཚོད་ཟིན་རག་མ་སོང་། བྲེལ་བ་ཚ་པོ་ཞུ་ཡ་ལ་ཅིག་དུས་ཚོད་བྲེལ་བ་འདྲ་མ་རེད་ད་ཡ། དུས་ཚོད་སྟོན་དགོས་འདུག་ཨ་ཡ། བརྙན་ཐུང་བཟོ་ཡ་ལ་ཡ། ཨ་ནི་བཟོ་ཡ་དུས་ཚོད་རག་མ་སོང་། དགོངས་འགལ་མེད་པ་ཅིག་ཨ་ནི་ཁ་སང་ཨ་ནི་ངས་བརྙན་ཐུང་ཁ་ཤས་བཟོས་ཡོད་རེད། དེ་ལ་ཨ་ནི་ཁ་ཤས་ཀྱིས་མཆན་ཁ་ཤས་བྲིས་གནང་ཤག་ར། མཆན་ཁ་ཤས་བྲིས་གནང་ཤག་དེ་ཚོ་ལན་རྒྱག་རོགས་བྱེད་ལབ་ཤག་ར། ཁ་ཤས་ལན་རྒྱག་ཡི་མི་འདུག་ལབ་ཡི་ད། ཨ་ནི་ང་ད་ལན་ཁ་ཤས་ཤིག་ལ་རྒྱག་ཡི། ཚང་མ་ལ་རྒྱག་དགོས་ཡ་རྒྱུ་མཚན་ཆགས་ཡི་མི་འདུག་ར་ཡ། དེ་གལ་ཆེན་པོ་ཟེར་མཐོང་གི་མི་འདུག་ཁ་ཤས་ཆོ་མི་རྒྱུ་དྲི་བ་འདྲ་བསྐུར་ད་དེ་ཚོ་ལ་ང་ལན་རྒྱག་དགོས་ཡ་རྒྱུ་མཚན་ཆགས་ཡི་མི་འདུག་ར། ཁ་ཤས་ཤིག་འདུག་དེ་ཚོ་ལ་ངས་ལན་མ་དེ་སི་རྒྱག་དགོས་བསམ་སོང་། མང་པོ་ད་ཞེ་དྲག་མེད་ར། དེ་སི་བྱེད་ཀྱི་ཡོད་ར། དེ་ལན་རྒྱག་ན་བསམ་སོང་ར། ཡང་ཁྱེད་ཚོ་ང་ལ་སྙིང་རྗེ་རྒྱབ་སྐྱོར་བྱེད། ཁྱེད་ཚོ་ངའི་བརྙན་ཐུང་ལྟ་ཚང་མ་བྱེད་ཀྱི་ཡོད་རེད། ཁྱེད་ཚོ་གི་དྲི་བ་བསྐུར་རྒྱུ་དེ་ལ་ངས་ཀྱི་ཕར་ལན་མ་བརྒྱབ་ན་ཡག་པོ་མི་འདུག་ཨ་ཡ། འོ་དེ་བཞིན་ངས་ཡང་ལན་མ་བརྒྱབ་ན་འདི་མ་རེད་ད་ལོ། ཡང་ཁ་དྲི་བ་ཆོ་མི་རྒྱུ་འདུག་དེ་ཚོ་ལ་ངས་ལན་རྒྱག་དགོས་རྒྱུ་མཚན་ཆགས་ཡི་མི་འདུག་ར། ཁ་ཤས་ཤིག་འདུག་དེ་ཚོ་ལ་ངས་ལན་རྒྱག་དགོས་བསམ་སོང་ར། རྒྱག་མ་ཐུབ་ན་ཡང་དགོངས་དག་ལབ་ཡོད་ར། འོ་དེ་ནི་ད་མ་རྒྱག་དགོས་བསམ་སོང་། ངས་ཁ་སང་བྲིས་བཞག་ཡིན་པ། ད་ངས་དེ་སྐད་གོ་བའི་རེ་བ་ཡོད། སྐད་ཏིས་ཆུང་ཆུང་གི་འོག་ལ་འཛིན་གྲྭ་ཚོགས་ད་འོ་དེ་གི་ཡ། ངས་སྐད་ཏིས་ཆུང་ཆུང་གི་རྒྱག་ཡོད་ད་ར། ངས་དྲི་བ་ཁ་ཤས་དེ་བྲིས་བཞག་ཡོད། དང་པོ་དེ་ག་རེ་ལབ་ཤག་ལབ་ན་ཡོ། གཅིག་གཉིས་ཐོག་ནས་བྲིས་ཤག་ར་ད། རྗེས་མ་ཁྱེད་ཚོ་དྲི་བ་རོ་བསྐུར་ར་ང་ལ་ཏིས་བོད་ཡིག་ཐོག་ནས་བྲིས་ན་ཏིས་སྟབས་བདེ་བོ་ཡོང་ས་རེད། ག་ཅི་ལབ་ན་ང་ཏིས་བོད་ཡིག་ཏིས་བློ་བདེ་བོ་དང་མགོ་ཚོས་འདུག་ར་ཡ། ཨིན་ཇི་མགོ་ད་ཚོས་འདུག་ད་ར་ཡ། ཚིག་མཁྲེགས་པོ་འདྲ་ན་ང་ཞེ་དྲག་ཞེ་དྲག་མགོ་ཚོས་མི་འདུག་ར། ག་ཅི་ན་ཨིན་ཇི་ཡག་དྲགས་ནས་ཨིན་ཇི་ཡག་པོ་མེད་ཨ། འོ་དེ་བྱས་ནས་ངས་ཡང་མགོ་ཚོས་ཡ་ཐབས་ཤེས་བཏང་གི་ཡོད་ད་ཡང་། ད་ཡིན་འདི་དྲི་བ་ཅིག་བསྐུར་ཤག་ར། ད་མིང་དྲི་བ་བསྐུར་མཁན་ཚོ་མིང་སྟོན་གི་མེད་ད་ལོ། ད་མིང་སྟོན་དེ་ན་སྟོན་ཚོད་མེད་ད། དྲི་བ་ཅིག་བསྐུར་ཤག་སུ་བསྐུར་མིན་སོ་སོ་ཧ་གོ་ར་ཡ། ཨ་ནི་གཅིག་གིས་ལབ་ཤག་ར། If you are comfortable ཟེར་ར། Please share your life struggles. I think there are lots of things we can learn from you and know you better ལབ་ཤག་ར་ཡ། ལ་དོ་གལ་སྲིད་ཁྱོད་རང་ཨ་ནི་ད་ཀོམ་ཕོར་ཊེ་བལ་ལབ་ན་ད་ཁྱོད་རང་བདེ་བོ་འགྲོ་ཡོད་ན་ལབ་ཤག་ར། སྐུ་མཁྱེན་ལབ་ཤག་ཁྱེད་རང་མི་ཚེ་ནང་ལ་ད་སི་ཊྲ་གལ་བྱེད་དགོས་འདུག་མ། ད་བཤད་རོགས་གནང་ལབ་ཤག་སི་ཊྲ་གལ་ལབ་ན་ད་དེ་ད་དཀའ་ངལ་མྱངས་རྒྱུ་བརྗོད་རོགས། དེ་མ་ད་ཤེར་བྱེད་རོགས་གནང་ལབ་ཤག་མ་བཤད་རོགས་གནང་ད་ལབ་ཤག་ངའི་བསམ་པ་ལ་ལབ་ཤག་ར། དེ་ནི་ང་ཚོ་གི་ད་མང་པོ་སྦྱང་ཡ་ཡོད་རེད་ལབ་ཡ་ཅོག་གི་དཀའ་ངལ་འཕྲད་རྒྱུ་དེ་ནི་ཨ་ནི་ག་ལ་འོ་འགྲོ་ཅིག་ལབ་ཤག་ར། ད་ངས་གི་ག་ལ་འོ་ལབ་ན་ཡ། ངའི་མི་ཚེ་ལ་སི་ཊྲ་གལ་ལབ་ན་རེད་བ། ངའི་མི་ཚེ་ནང་དཀའ་ངལ་དེ་ང་རང་ཞུ་ཞུ་མཐོང་གི་མི་འདུག་ར། ད་དཀའ་ངལ་ད་མི་ཚང་མ་ལ་དཀའ་ངལ་མེད་པ་ཡོད་མ། དཀའ་ངལ་ཆུང་ཡོང་རྒྱུ་མང་པོ་ཡོད་རེད། དཀའ་ངལ་ཞེད་སྣང་ཚ་བོ་ནས་འཕྲད་མཁན་མང་པོ་ཡོད་རེད། ང་རང་དཀའ་ངལ་དེ་ཡང་ངས་ཆུང་ཆུང་ནས་བརྩི་གི་ཡོད་ད་ལོ། དཀའ་ངལ་ཆེན་པོ་ཞིག་ང་ཚོ་བརྩི་མེད་ར་ཡ། ད་ང་རང་ལ་དཔེ་ང་རང་དཀའ་ངལ་ཆེན་པོ་ར་ཡ། མི་གཞན་པ་ལ་བསྡུར་ན་ཡང་ང་རང་དཀའ་ངལ་དེ་དཔེ་ཆུང་ཆུང་བརྩི་གི་ཡོད་ར། དཀའ་ངལ་འདི་ཞེད་སྣང་ཚ་བོ་འདི་བརྩི་གི་མེད་ར། ད་ངའི་མི་ཚེ་གི་ཤེར་བྱེད་རོགས་ལབ་ར། ད་ངའི་དཀའ་ངལ་དེ་དེ་སྔོན་ནས་ལབ་ཡ་ལབ་རེད། ང་ད་སློབ་གྲྭ་ནང་ལ་ག་བྱུང་མེད་ད། དེ་ནས་ང་སློབ་གྲྭ་ནས་ག་པར་འགྲོ་མེད་ད། དེ་ནས་མར་ག་འདྲས་སླེབས་མེད་ད། དེ་ཚོ་ངས་ཤེར་བྱས་ཡོད་ར། ད་མ་ཤེས་ཡོད་ར། ད་ཁྱེད་ཚོ་ལ་ཡ་དེ་སྔོན་ནས་བརྙན་ཐུང་ད་ལྟ་ཡོད་ན་ཡང་ངས་ལབ་ཡོད་ར། ང་སློབ་གྲྭ་ནང་ལོགས་ལ་ང་སློབ་སྦྱོང་ཆེན་མོ་དགོས་རྒྱུ་མཚན་དང་། ང་ཡར་འགྲོ་ནས་ང་དཀའ་ངལ་ག་ཚོད་མྱངས་ཀྱི་ཡིན་མིན་ཚང་མ་ངས་ཤེས་ཡོད་ར། ཨ་ནི་ཅིག་ཁ་ཤས་ཀྱིས་ད་ངའི་བརྙན་ཐུང་ལྟ་ཡོད་ཀྱི་མ་རེད། གང་དེ་ཚོ་ཡ་ད་ང་ཅིག་གི་ཅིག་བརྙན་ཐུང་ད་སབ་སི་ཀ་རའི་བར་གསར་པ་དེ་འདྲ་ཡོད་ར། ཁོང་ཚོ་གིས་ཡ་ཁ་ཤས་ཀྱིས་ད་རྙིང་པ་དེ་ཚོ་ད་ལྟ་ཡོད་རེད་བསམ་གྱི་འདུག་ར། ད་གསར་པ་ཚོ་མ་ལྟ་ན་ཨ་ནི་ལྟ་རོགས་བྱེད་ལབ་ཡ། ད་དུང་ཡིན་ན་མ་ཤེས་འོང་ར། ད་ང་དེ་ག་ལབ་དགོས་རེད། ལའིཕ་གི་སི་ཊྲ་གལ་ལབ་ར། ད་མི་ཚེ་ནང་ལ་སི་ཊྲ་གལ་ད་ང་ག་ལབ་དགོས་རེད། སི་ཊྲ་གལ་དེ་ང་མང་ཤོས་དེ་ང་ཇམ་མུ་ཀ་ཤི་མིར་ལ་བྱས་ཡོད་ར། ཨ་ནི་ཇམ་མུ་ཀ་ཤི་མིར་ང་ཚོང་རྒྱག་ག་ཁྲིད་དུས་ཨ་ནི་ང་དཔེ་དེ་ཁོ་ར་མ་དྲང་པོ་ཤོད། ཁོང་ཚོ་བོད་པ་བོད་པ་རེད་ར། ཨ་ནི་དཀའ་ངལ་དེ་ཕ་བཤད་དུས་ཙམ་པ་ལ་ད་ཁོང་ཚོ་གིས་ང་ལ་མགོ་ཚོས་པ་བྱེད་འོ་ར། ངས་ཡི་ཕ་ད་ཁོང་ཚོ་བ་བྱེད་དེ་དཀའ་ངལ་དེ་ག་ལབ་དགོས་རེད། མགོ་ཚོས་ནས་ཚོང་གི་ད་ཚོང་མང་པོ་རྒྱག་དགོས་ར་ཡ། ང་རང་ལས་ཀ་ཧུར་ཐག་པ་ཐག་བྱས་ཡིན་ར། ཡིན་ནའང་ང་རང་ལོ་གཅིག་ནང་ལོགས་ལ་ལོ་གཅིག་ངས་ལས་ཀ་བྱས་རེད། ལོ་གཅིག་ནང་ལ་ང་ལ་ཕིན་གཅིག་གི་སྒོར་མོ་གཅིག་གི་སྤྲད་མ་སོང་། དྲང་པོ་ཤོད་ར་ད། ཡིན་ནའང་ང་གལ་མི་འདུག་ར་ཡ། ད་ཚ་ན་ཚ་ཚར་ད་ལོ་དེ་འདྲ་མི་ཟེར་ལོ་མང་པོ་འགྲོ་ཚར་རེད། ཡིན་ནའང་ང་ཁྱད་པར་ཟེར་མི་འདུག་ར། ད་དེ་ཡིན་གྱི་ད་ ངེད་ཀྱི་དཀའ་ངལ་མི་ཚེ་ནང་དཀའ་ངལ་འགྱོད་པ་ཚ་ཤོས་དེ་འོ་དེ་ཡི་ལོ་འདི་རེད་ཤག་ལོ་འདི་ནང་ལོགས་ལ་ལོ་གཅིག་ནང་ལ་མི་དེ་ཚོ་གི་མི་ཚེ་ག་ཚོད་འགྱུར་བ་འགྲོ་ཐུབ་ཀྱི་ར། ལོ་གཅིག་ནང་མི་ག་ཚོད་དཀའ་ལས་རྒྱབ་ཐུབ་ཀྱི་ར། དཀའ་ལས་རྒྱབ་ནས་ག་ཚོད་བསགས་ཐུབ་མཁན་ཡོད་རེད། དཀའ་ལས་རྒྱབ་ནས་ག་ཚོད་ཡར་རྒྱས་འགྲོ་ཐུབ་མཁན་ཡོད་ར། ང་འགྲོ་ན་ད་དཀའ་ལས་ཤི་མ་ཤི་རྒྱབ་ར། ལ་སི་ལ་ཡ་ཁ་ལོ་བོང་གུ་དང་གཅིག་པ་ཡ། བོང་གུ་དང་ཏོ་ལོང་ཏོ་ལོང་ལ་ཡ་འདི་འགྲོ་ཅིག་ཆགས་སོང་ར། ཡིན་ན་ང་ཁྱད་མི་འདུག་ར། ཨ་ནི་འདི་ཚོ་ད་ཚ་ཚ་ན་ཚ་ཚ་རེད་པ། ད་ཚ་ཚ་རྒྱུ་ལ་བསམ་བློ་བཏང་ཡ་ཡོད་མ་རེད་ལབ་ཡ་ཞིག་འདུག་ད་ཡིན་ནའི་ང་མ་ད་ཁྱོད་ཚོ་ཤེས་ལབ་དུས་ཙམ་པ་ལ་ང་ཤེས་འོ་ར་ཡ། འདི་ངོས་ནས་ངས་ཤེས་ད་ཤེས་ཡོད་ད་ར། ང་རང་ད་སློབ་གྲྭ་འགྲོ་ན་སློབ་གྲྭ་འགྲོ་ལ་ཕེབས་ཤག་ཤག་ན་སློབ་གྲྭ་ནང་ལོགས་ལ་ང་ཡ་དཀའ་ངལ་ཆེ་ཤོས་ག་བྱུང་སོང་ལབ་ན་ཡ། ཁ་ལོ་རེད། སྤུ་གུ་ང་རང་གི་ལས་ཏིས་ད་ཆེ་ཡིན་ན་རེད་ཆུང་བ་ཡིན་ན་དེ་ཚོས་ཀྱི་བརྙས་བཅོས་བྱེད་མྱོང་ཡོད་རེད། དྲང་པོ་ཤོད་ར། བརྙས་བཅོས་བྱེད་མྱོང་ཡོད། མཐོང་ཆུང་བྱེད་མྱོང་ཡོད་ར། ཡིན་ན་ང་ད་འོ་དེ་བཞིན་ང་སློབ་གྲྭ་ནང་ལོགས་ལ་ངོ་ཤེས་པ་ཞེ་དྲག་མེད། སློབ་གྲྭའི་སྤུ་གུ་ཡ། འདི་མིང་འགྲོ་གི་ད་དེ་འདྲ་དེ་འདྲ་ད་ཁ་ཤས་དུ་ང་སློབ་གྲྭ་གཅིག་པ་ཡིན། མིང་ད་ག་རེ་ཡིན་ན་ད་འཆམ་པོ་འདུག་ཡ། ང་ཞེ་པོ་ཞིག་མེད་དྲང་པོ་ཤོད་ར། ང་སློབ་གྲྭ་ནང་ལ་ང་རང་རོགས་པ་ལ་ངོ་ཤེས་པ་གྲོགས་མོ་འགྲོ་ཡིན་ན་རེད། སུ་བྱེད་ད་རྒན་ལགས་ད་སུ་བྱེད་ལ་ང་ཡ་ཤེས་ཀྱི་མེད་དྲང་པོ་ཤོད་ར། ང་རང་གི་སྡུག་རུས་བྱས་ནས་དེ་འདྲ་དེ་ལ་ང་ཡང་ཏིས་སྡུག་རུས་ཚ་བོ་ཡོད་དྲང་པོ་ཤོད་ར། ང་བོད་ནས་སླེབས་རྒྱུ་ཡིན། ཆུང་ཆུང་ནས་ཕ་མས་ཀྱིས་ད་བཏང་རྒྱུ་ཞིག་རེད། ང་ཚོ་སུ་མོ་གོ་སུ་ཡིན་ན་ཆུང་ཆུང་ནས་ཏིས་མཁྲེགས་པོ་མཁྲེགས་པོ་བསྡད་ན་ཡ་ཆེན་པོ་ཆགས་དུས་ཏིས་སོ་སོ་སོ་རྐང་པའང་ལངས་ཐུབ་ད་དྲང་པོ་ཤོད། ཆུང་ཆུང་ནས་ད་ཕ་མ་མཉམ་དུ་བསྡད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 ་ཆེན་པོ་ཆགས་ནས་བསྡད་ན་དེ་ཚོ་ཕྱི་ལོགས་ལ་ལངས་དུས་ཙམ་པ་ཏིས་དཀའ་ལས་ཁག་པོ་ད་དྲང་པོ་ཤོད། ང་ཚོ་འགྲོ་ན་ད་ཆུང་ཆུང་ནས་བཏང་རྒྱུ་རེད། ཨ་ནི། ད་ག་ལ་འོ་རེད། ཕ་མ་དང་ཁ་བྲལ་ནས་སླེབས་རྒྱུ་རེད་ར། ང་འདྲ་བོ་མང་པོ་ཡོད་རེད་ད། ཧ་གོ་ར་ང་ཚང་མ་ཡ། ཨ་ནི་བཞིན་ད། མི་ཚེ་སི་ཊྲ་གལ་ལབ་ན་ད་བཤད་ན་བཤད་ཚར་ཡ་ཡོད་མ་རེད་དེ། ད་འདི་འགྲོ་རེད་ད་ཡ། ད་མང་པོ་འགྲོ་ད། ངས་སྔོན་ནས་བཤད་ཡོད་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་བརྙན་ཐུང་འདི་གཟིགས་རོགས་གནང་ལབ་ཡ་ར། ངེད་ཀྱི་ད་ཡུ་ཊུབ་ཅེ་ནལ་ནང་ལོགས་ལ། བརྙན་ཐུང་ནང་ལོགས་ལ་ཡོད་ར། དངོས་གནས་ངའི་ལོ་རྒྱུས་བཤད་རྒྱུ་ཡོད། དེ་ཚོ་ཁྱེད་རང་ཚོ་གཟིགས་རོགས་གནང་ལབ་ཡིན་མ་ཟེར་ན་ཡ། ཨ་ནི་ང་མང་པོ་ཆགས་ས་ར་འོ་དེ་བྱས་ནས་ཡ། ཨ་ནི་འཇོག་རེད། ཨ་ནི་གཅིག་ཡིན་དེ་ལ་ཞིག་ར། Talk about your story and your ex-husbands ར། You can many people want to listen to ལབ་ས་རེད། ཁྱོད་རང་གི་སྒྲུང་བཤད་ད་ལ་ཤ་སི་ཊོ་རི་བཤད་ད་ལ་ཤ་ར། ཁྱོད་རང་ཨེགས་ཧས་བེན་ག་རེ་ཅིག་ཅིག་མང་པོ་ཞིག་ལ་ཤ་དེ་ང་གོ་ཚུགས་མ་སོང་ར་ཡ། ད་ངས་ལབ་ས། ངའི་ལོ་རྒྱུས་ད་ལོ་རྒྱུས་མི་ཚང་མ་ལ་ལོ་རྒྱུས་ཡོད་རེད། ལོ་རྒྱུས་རེ་རེ་མེད་པ་སུ་ཅིག་ཡོད་མ། མི་ཚང་མ་རྒྱབ་རྒྱབ་ལ་ཡ་ལོ་རྒྱུས་རེ་རེ་ཡོད་རེད། ད་མི་ཚང་མ་ཡོད། ད་ཧ་མ་སི་ཁ་ཚོད་མེད་མཁན་ཉུང་ཉུང་རེད་བསམ་གི་འདུག་མང་ཆེ་ལོ་རྒྱུས་ཡོད་རེད། ད་ཚང་མ་ལོ་རྒྱུས་ཡོད་ར་ཡ། ང་དེ་འདྲ་དེ་འདྲ་བྱས་ནས་ལས་ང་དེ་འདྲ་དཀའ་ངལ་འཕྲད་སོང་། ཁ་ཤས་དཀའ་ངལ་མང་པོ་འཕྲད་ནས་ཡོང་མཁན་འདྲ་ཡོད་རེད། ཁ་ཤས་དཀའ་ངལ་ད་མ་འཕྲད་སྐྱིད་པོ་བཏང་ནས་ཡོང་མཁན་ཡོད་རེད། ལའི་ད་དཀའ་ངལ་སྡུག་པོ་སྔོན་ལ་མྱངས་ན་སྐྱིད་པོ་རྗེས་ནས་ཡོང་གི་རེད་ལབ་ཤི་དོ། དེ་འོ་ནས་བསམ་གྱི་འདུག་ར། ད་ང་རང་མཚམས་མཚམས་ཚོར་གྱི་འདུག་ང་དེ་འདྲ་སྐྱིད་པོ་འདུག་ར། དྲང་པོ་ཤོད་འདི་སྡུག་པོ་ཞིག་ནང་སོང་འདྲ་མི་འདུག་སྔོན་མ་ང་དཔེ་དཀའ་ངལ་དཔེ་ཚོར་གྱི་ཡོད་ད་ར། དེང་སང་ང་འདི་ད་སོ་སོ་སོ་ལས་ཀ་བྱས་སོ་སོ་སོ་ཟ་བཏུང་བྱས་ད་སྐྱིད་པོ་འགྲོ་ཞིག་འདུག་ར། ད་སྔོན་མ་སྔོན་མ་སོ་སོ་ལག་པ་ལ་སྒོར་མོ་གཅིག་ཡང་ཡོད་མ་རེད། ཁེ་ཁུ་གཅིག་ཡོད་མ་རེད། འོ་ན་ཁོ་ར་དཀའ་ངལ་དཔེ་ཡོད་ད་ཡ། ད་དེང་སང་ཡ་དེ་མི་འདུག་ཡ། ད་ཏིས་ཏིས་ད་ན་ཚ་མ་བྱུང་ན་འགྲིག་འགྲོ་ར་ཡ། འགྲིག་གི་རེད་བསམ་གྱི་འདུག་འོན་ཏེ་འགྲོ་ད་རེད་ར། ད་སྒྲུང་འགྲོ་སི་ཊོ་རི་འགྲོ་ལབ་ན་ད། ང་ད་བོད་ནས་སླེབས་རྒྱུ་རེད། ག་ལ་གོ་རེད་ད་ལོ་དྲུག་ལོ་དྲུག་རེད་ག་ཚོད་རེད་རེད། ད་ཆུང་ཆུང་ཞེ་པོ་ནས་སླེབས་རྒྱུ་རེད། དེ་ནས་ང་སུ་ཇཱ་སློབ་གྲྭ་ལ་འགྲོ། ད་སྣེ་ལེན་ཁང་ནས་སྣེ་ལེན་ཁང་ལ་འགྲོ་ར། དང་པོ་བལ་ཡུལ་སྣེ་ལེན་ཁང་ལ་འགྲོ། དེ་ནས་དེ་རྡ་རམ་ས་སྣེ་ལེན་ཁང་བཏང་གི་འདུག་ཨ། དེ་ནས་ཕར་བགོ་བཤའ་རྒྱག་གི་འདུག་ཨ་ཡ། ད་ང་ཚོ་བོད་ནས་སླེབས་རྒྱུ་ད། ཡང་ན་མང་ཆེ་བ་ད་སུ་ཇཱ་སློབ་གྲྭ་རུ་དེ་བཏང་གི་འདུག་བསམ་སོང་ར། ང་སུ་ཇཱ་སློབ་གྲྭ་ལ་བཏང་སོང་། སློབ་གྲྭ་ལ་ལོ་དགུ་ལས་ཀ་ནས་ལོ་དགུ་སློབ་གྲྭ་འགྲོ་རེད། འཛིན་གྲྭ་དགུ་པ་བར་དུ་འགྲོ། དེ་ནས་VTC་ལ་འགྲོ། VTC་ལ་ང་འགྲོ་དགོས་རྒྱུ་མཚན་དེ་ང་རང་ད་སློབ་གྲྭ་ནང་སྐྱིད་པོ་མེད་ནས་མར་ཐོན་ཡིན་དྲང་པོ་ཤོད་ར། སློབ་གྲྭ་ནང་ལ་དཀའ་ངལ་མང་པོ་འཕྲད་སོང་ར་ཡ། མི་ཡིན་ཡང་ང་ད་ཁ་ལོ་བཤད་དགོས་རྒྱུ་མཚན་ད་ཆ་ཡི་མི་འདུག་ར། ངས་ང་ནི་བཤད་ཤེས་ཡོད་རེད་ལ་ས་རང་ཚོ་ལ། ཨ་ནི་འོ་དེ་བྱས་ནས་ནི་ངེད་ཀྱི་མར་ཐོན་ནི་VTC་ལ་འགྲོ། VTC་ལ་ང་ཡི་ཞེ་དྲག་བསྡད་ཡོད་མ་རེད་ཡ། ཁོང་ཚོ་སྤུན་ཀྱག་ཡིན་ལབ་ནས་ཁྲིད་འགྲོ། ད་དེ་དུས་སང་སྤུན་ཀྱག་ཡིན་ལབ་ཞེ་པོ་དགའ་ཡི་ར་ཡ། ད་ལོ་མང་པོ་སྤུན་ཀྱག་རག་ཡོད་མ། སྤུན་ཀྱག་རག་ཡིན་ལབ་ནས་ཞེ་པོ་དགའ་ཡི་ར་ཡ། སྤུན་ཀྱག་ཡིན་ལབ་ནས་ཁྲིད་འགྲོ་ནས་དེ་འདྲས་སུ་མྱངས་སོང་ར། ཨ་ནི་འགྲོ་རེད། ད་ངའི་མི་ཚེ་སོ་སོ་དེ་དཔེ་ཀོ་ལས་ཞིག་ད་ང་དཔེ་ཀོ་ཡོད་མ་རེད། ཨ་ནི་དེ་འདྲས་འགྲོ་ཞིག་ད་དཔེ་ཀོ་ལ་དེ་འདྲས་འགྲོ་ཞིག་བཀོད་རེད་ར། ད་སོ་སོ་ཁ་ལོ་རེད། བལ་ཀོ་ལ་ག་རེ་ཡིན་ན་ཡོང་གི་ལས་ཤག་ད་འོ་ནི་དེ་རང་རང་རེད་ཤག་ཨ་ནི་ང་དེ་འདྲ་འགྲོ་ཆགས་རེད། ཨ་ནི་ཇོ་མོ་མྱང་རེད། མྱང་ནས་ཨ་ནི་དུ་མ་རྡ་རམ་ས་ལ་སླེབས། རྡ་རམ་ས་ལ་སླེབས་ནས་ད་ད་དུང་ཡང་མྱང་ར། ཚེ་སྔོན་མའི་ག་རེ་བྱུང་རྒྱུ་དེ་ཚེ་འདི་ལ་ཡོང་གི་ལས་ཤག་ད་འོ་ནི་བདེན་པ་རེད་བསམ་གྱི་འདུག་ར་ཡ། ཚེ་སྔོན་མ་ད་སོ་སོ་ཡག་པོ་བྱས་མེད་ཙང་ཚེ་འདི་ལ་དེ་འདྲ་འགྲོ་ཤག་ད་སྡུག་པོ་འགྲོ་ཡོང་གི་ད་ཁ་ཤས་ད་སྐྱིད་པོ་ཡོང་གི་ད་ཚེ་སྔོན་མ་ཡག་པོ་བྱས་ཡོད་རྒྱུ་ར་ཡ། ད་ཧ་གོ་མ་སོང་ར་ང་ཡང་ཡོད། འོ་དེ་འདྲ་འགྲོ་གི་རེད། ཨ་ནི་ཁྱོ་ག་སྐོར་ལ་ང་བཤད་དགོས་རྒྱུ་མཚན་མི་འདུག་ཁ་ཅིག་ལབ་ན་ངས་དངོས་གནས་ལབ་ཡིན་པ། ང་སྤུ་གུ་ཆུང་ཆུང་ཡིན་དེ་འདྲ་ཡོད། སྤུ་གུ་ལོ་7་རེད། ང་སྤུ་གུ་ལ་བསམ་བློ་བཏང་ནས་ང་འདྲ་སྐོར་ལ་དེ་འདྲ་བཤད་ཀྱི་དེ་མི་འདུག་ར། ཨ་ནི་རྒྱུ་མཚན་ཆགས་ཡི་མི་འདུག་ར། ཨ་ནི་ང་རང་བུ་མོ་ད་ལོ་ཏི་སི་ཡ་ཆགས་ཀྱི་ར། ཨ་ནི་ངས་འགྲེལ་བཤད་རྒྱག་དགོས་བསམ་གྱི་འདུག་ར། ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་ཡ། ཨ་ནི་མོ་རང་བསམ་བློ་ཐོངས་ཀྱི་ར། ཨ་ནི་འགྲེལ་བཤད་རྒྱག་དགོས་བསམ་གྱི་འདུག་ར། དེ་འདྲ་མོ་ང་དྲི་བ་ཡི་དགོས་མི་འདུག་གལ་དགོས་ཀྱི་མི་འདུག་ར་ཡ། ཨ་ནི་ག་ལ་འོ་ལེ་འདི་རོགས་རེད། ཨ་ནི་སྐོར་ལ་ད་འདི་བཤད་དགོས་ཆགས་ཡི་མི་འདུག་བསམ་གྱི་འདུག་ཨ་ནི་ཁྱོད་ཚོ་དྲི་བ་ཡང་སེ་ཡང་སེ་མ་བསྐུར་རོགས་བྱེད། ཁྱོ་ག་སྐོར་ལ་བཤད་རོགས་བྱེད། ཁོ་བཤད་དགོས་ད་སྐོར་ལ་བཤད་དགོས་རྒྱུ་མཚན་སྐོར་ད་ཆགས་ཡི་མི་འདུག་ར་ཡ། བཤད་འདོད་པ་ཟེར་མི་འདུག་ད་དེ་ཚོ་བཤད་ནས་ག་རེ་ག་རེ་འགྲོ་ཡིན་ན་ཨོ་ཟེར་ར་ད་ར་ཡ་ད་ཡོད་མ་ར་ཡ། ཨ་ནི་དེ་འདྲས་ད་མ་ལབ་རོགས་བྱེད་ལབ་ར། དྲི་བ་མ་བསྐུར་རོགས་བྱེད་ལབ་ར། ཨ་ནི་ང་དེ་ནས་ངས་ལབ་ས་ང་རྗེས་མ་དུས་ཚོད་ཡག་པོ་ཅིག་རག་ན་ངས་ཤོད་འོང་། ལོ་རྒྱུས་ཤོད་འོང་ར། ཡིན་ནའི་ང་ད་དེ་འདྲ་སྤུ་གུ་ཆུང་ཆུང་ར་ཡ། ཨ་ནི་ཅིག་སེམས་ཁམས་གནོད་རེད་བསམ་གྱི་འདུག་ཡ། ཡང་ང་དྲི་བ་མང་པོ་བསྐུར་ར། ཨ་ནི་ཁྱོད་ཚོ་ད་ང་དྲི་བ་དགོས་ངས་ལན་རྒྱབ་བཞག་ན་འགྲིག་གོ་ར་ད་ར་ཡ། ང་བུ་མོ་ལ་ལན་ག་རེ་རྒྱག་དགོས་ར། འོ་འདི་བྱས་ནས་ཨ་ནི་བསམ་བློ་བཏང་རོགས་བྱེད་ལབ་ར། ཨ་ནི་མགོ་ཚོས་མཁན་ཅིག་ན་ཡང་བསམ་བློ་བཏང་གི་ར་ཡ། མགོ་མ་ཚོས་མཁན་ཅིག་དྲི་བ་བསྐུར་དེ་ད་ཨ་ནི་འོ་འདི་བྱས་ནས་འདི་འོར་དེ་ཁྱེད་རང་ཁྱོ་ག་སྐོར་ལ་བཤད་ད་ཁྱོ་ག་སྐོར་ལ་བཤད་ད་ལ་ཤ། ཨ་ནི་དེ་འདྲ་འགྲོ་རེད། དེ་རིང་ངས་དེ་ཙམ་ཡིན་ར། ཨ་ནི་མང་པོ་ད་བཤད་དགོས་འགྲོ་ཆ་ཡིན་མི་འདུག་ཨ་ནི་ལོ་རྒྱུས་ད་དེ་ཚོ་ད་ངས་སྔོན་ནས་བཤད་ད་བཤད་ཚར། དེ་ནས་ངས་ད་མདོར་བསྡུས་ཙམ་བཤད་ཡིན་ཚང་མ་ཡོད། ཡང་གལ་སྲིད་ཡང་ལོ་རྒྱུས་མགོ་ནས་གཞུག་བར་ད་བཤད་ད་ལབ་ན་ངས་ཉི་མ་གཅིག་ཚང་མ་བཤད་འོང་ཡ། ང་རང་ག་ཅིག་ལོ་རྒྱུས་ལེན་ད་ཡང་ཁྱོ་ག་སྐོར་ལ་ལབ་མེད་ད་ཡང་ནི་འོ་དེ་འགྲོ་རེད། ཨ་ནི། ནས་ཁ་སང་ནས་ཏིས་ང་བརྙན་ཐུང་འགྲོ་བཟོ་བསམ་སི་ད་སེམས་པ་འགྲོ་ད་ཏིས་སྐྱིད་འགྲོ་མ་བྱུང་ར། ཁ་ཅིག་ལབ་ན་ཉི་མ་འདི་ངོས་ནས་ཉི་མ་གཉིས་ཤིག་འགྲོ་སི་ར་ཡ། སེམས་པ་སྐྱིད་མི་སྐྱིད་འགྲོ། ཨ་ནི་སྤུ་གུ་ཡོད་དྲན་གྱི་འདུག་ར་ཡ། བྱས་ཙང་སྤུ་གུ་ང་རང་བཏང་རྒྱུ་ད་རེད་ད་ར། སློབ་གྲྭ་ལ་ཡ། སློབ་གྲྭ་ཐག་རིང་པོ་བཏང་རྒྱུ་རེད། ནི་ང་བུ་མོ་དཔེ་ཆུང་ཆུང་ར་ཡ། སློབ་གྲྭ་གཞན་སློབ་གྲྭ་ལ་ད་སྤུ་གུ་མང་པོ་ཡོད་ད་ར། སྤུ་གུ་གཞན་པ་ཡ། སོ་སོ་ཕ་མ་ཐག་རིང་པོ་ཡོད་རྒྱུ་སྤུ་གུ་མང་པོ་ཡོད་དེ། ཡིན་ནའི་ང་རང་ད་ཧང་མ་སི་ལ་ཡ། ཁོ་ཚོ་ད་སྤུ་གུ་གཞན་པ་ཚོ་ལྟ་ན་ང་རང་ཚོ་སྤུ་གུ་སྐྱིད་པོ་རེད་ད་ར་ཡ། ཡིན་ན་ད་ང་རང་ཧང་མ་སི་ངའི་བུ་མོ་དཔེ་མང་པོ་དྲན་སི་ད་མཚན་ལ་ཡོད་ངུ་ཡིན་ད་ར་ཡ། ད་ངུ་ན་ཡི་ལ་ས་སེ་མི་འདུག་ཨ་ནི་དྲན་ར། ད་ང་ག་ཅི་ནི་སློབ་གྲྭ་འདི་ཐག་རིང་པོ་བཏང་ཡིན་ན་བསམ་ཡས་བྱོས། ཐག་རིང་པོ་ལ་ཐག་རིང་པོ་ཞེ་དྲག་ད་མ་ར་གོ་པ་བུ་ཡ། གཟའ་ཉི་མ་གཅིག་ཐུག་ག་འགྲོ། གཟའ་ཉི་མ་གཅིག་ཐུག་འོ་མ་རེད། རྔན་པ་ཁྱི་འགྲོ་གོ་རེད། ཨ་ནི་ཁྱིམ་ཚང་ཨམ་ལ་ཡག་པོ་ཡོད་རེད། སྤུ་གུ་ཡག་པོ་དཔེ་ལྟ་ཡི་འདུག་ར་ཡ། ད་དུང་ཡང་ཧང་མ་སོང་། སེམས་པ་ནང་ལོགས་ནང་ལོགས་ནས་ཟ་འགྲོ་ཡ་བྱོས་ཡ། དཔེ་དྲན་སི་ར་སྤུ་གུ་ཡོད་ཤི་མ་ཤི་དྲན་སི། ཨ་ནི་དེ་འདྲ་ཡིན་ན་ཡོད་དྲན་གྱི་འདུག་དེ་ར་ཡ། ཐུག་གོ་ད་ཡ་སྤུ་གུ་ཡ། ཐུག་རེད། སྤུ་གུ་གཞན་པ་མཐོང་ར་ཡ། ང་རང་ཁ་ང་དེ་འདྲའི་སྡུག་ག་ལ་བསམ་གྱི་འདུག་ཨ་མ་གཅིག་ཡིན་པའི་ཆ་ནས་ངའི་སྤུ་གུ་ང་རང་འགྲམ་ལ་མ་བཞག་ནས་འདི་ཐག་རིང་པོ་བཏང་ནས་བསམ་གྱི་འདུག་ད་ར། བསམ་བློ་ཡག་པོ་བཏང་ན་ཡང་སྤུ་གུ་མི་ཚེ་ཡག་པོ་ཆགས་ར། ཁོ་རང་ཁོ་རང་ཚོ་རྐང་པ་ལངས་ཐུབ་རེད། ག་རེ་ནས་ཤེས་འགྲོ་གི་ར་ཡ། འོ་དེ་འདྲ་འགྲོ་རེད་ཤག་ཨ་ནི་དེ་འདྲ་འགྲོ་ཆགས་སོང་། ད་སྐྱོ་མེད་སྐྱོ་འགྲོ་ཆགས་སོང་། ང་རང་ཆུང་ཆུང་ནས་ཕ་མ་གིས་ད་ཐག་རིང་པོ་བཏང་རྒྱུ་ཅིག་རེད། ད་ལྟ་སོ་སོ་རྐང་པ་ང་ལ་ད་སོ་སོ་ལངས་ཐུབ་ད་ཡ། འདི་འགྲོ་ད་མོ་རང་ཡང་འདི་འདྲ་ཡག་པོ་འགྲོ་ཆགས། ང་འགྲོ་མ་ཆགས་ན་བསམ་གྱི་འདུག་ར་ཡ། ཡིན་ནའང་ངའི་སྤུ་གུ་གཅིག་པོ་མ་རེད། སྤུ་གུ་མང་པོ་ཡོད་ར། ཕ་མ་ཡོད་ཚང་མ་སེམས་ནང་གཅིག་པ་གཅིག་རྐྱང་རེད་ར། ནས་ང་ཧང་མ་སི་ད་མོ་དཔེ་ཆུང་ཆུང་ར་ཡ། ང་རང་སྔོན་མ་སློབ་གྲྭ་ནང་ལ་བརྙས་བཅོས་མང་པོ་བཤད་མྱོང་ཡོད་ར། འདི་བརྙས་བཅོས་དེ་བྱུང་གོ་ར་བསམ་གྱི་འདུག་ཡིན་ན་དེ་ཤེས་ཡོད་མ་རེད་མོ་ཡ། ནས་ཧང་མ་སི་ད་དེ་འདྲ་འདྲའི་བརྙས་བཅོས་ཤེས་ཡོད་མེད་ངས་ཧ་གོ་མེད། སྔོན་མ་ད་དེ་འདྲ་བྱས་ན་བེད་ཁྱད་པར་ད་དེང་སང་ད་བུ་ཚང་མ་བེད་ཁྱུ་རེད་འདུག་ར་ཡ། ཨ་ནི་འདྲ་འགྲོ་རེད། ཧང་མ་སི་དེང་སང་ཧང་མ་སི་བུ་མོ་ཡོད་དྲན་གྱི་འདུག་ར་ཡ། ཡིན་ནའང་ད་ང་ཐུག་ད་འགྲོ་གི་ད་མ་ཤེས་གུང་སེང་ཟིན་འགྲོ་ད་ཟླ་བ་གཉིས་ཀ་ཅིག་ཡོད། ནས་སློབ་སྦྱོང་ད་ཡག་པོ་དཔེ་བྱེད་འདུག་ར། ཡིན་ནའི་མོ་རང་ཏིས་གཅིག་པོ་དེ་དགའ་བོ་འདྲ་བོ་ཞིག་འདུག་ལབ་ཡི་འདུག་ར་ཡ། ཁ་ཅིག་ནས་ཧ་མ་སོང་མོ་སེམས་ནང་ལ་དཀའ་ངལ་ག་རེ་ཡོད་ན་བསམ་ཡས་ཅིག་ང་ལ་བཤད་རོགས་བྱས་ན་བསམ་ཡས་ཅིག་ཡ། དྲན་གྱི་འདུག་ར། དཀའ་ངལ་ག་རེ་ཡིན་མིན་ནི་ཧ་མ་སོང་། མོ་སློབ་གྲྭ་ནང་སྤུ་གུ་དེ་ཚོ་མཉམ་དུ་རྩེད་མོ་དང་མཉམ་དུ་རྩེ་མི་འདུག་ལབ་འདུག་ར། ཏིས་ལོགས་ཀ་འགྲོ། མོ་རང་ཏིས་ལོགས་སུ་བསྡད་དགའ་བོ་འདྲ་ཞིག་འདུག་ལབ་འདུག་ཏིས་སེམས་ནང་ཅིག་དཀའ་ངལ་འདྲ་ཞིག་ད་ཡོད་ཀྱི་ར་ཡ། ངས་ག་དུས་ན་སྐད་ཆ་དྲིས་ཡོད། དཀའ་ངལ་ག་རེ་ཡོད་ཨ་མ། དཀའ་ངལ་ག་རེ་ཡོད་ན་ང་ལ་བཤད་ད་འགྲོ་ལབ་ཡོད་ཨ་ཡ། ལབ་ཡི་མི་འདུག་ཡ། དཀའ་ངལ་ཡོད་ཨ། ཅིག་ད་ཡོད་ཀྱི་རེད་ཡ། གཞན་པ་མོ་དེ་འདྲ་ཡོད་མ་རེད་ཡ། ཧ་གོ་མ་སོང་ད་ག་རེ་ད་ཅི་ནི་ད་ད་ལྟ་ད་ཟླ་བ་གཉིས་གུང་སེང་བཏང་འགྲོ་ད་ཁོང་ཚོ་ཡ། ཨ་ནི་ཨོ་དེ་བྱས་ནས་ཏིས་ད་སྐད་ཆ་ག་ལེ་ག་ལེ་སྐད་ཆ་སེམས་པ་ལྷོད་ལྷོད་བྱས་ནས་མོ་རང་ལ་སྐད་ཆ་དྲི་དགོས་བསམ་གྱི་འདུག་མོ་སེམས་ནང་ལ་དཀའ་ངལ་ག་རེ་འདྲ་ཞིག་འདུག་སྐད་ཆ་འདྲ་དྲི་དགོས་བསམ་གྱི་འདུག་ད་ལྷོད་ལྷོད་བྱས་ནས་ཡ། བརྩེ་བ་བྱས་ནས་ཡ། ཨ་ནི། འདུག་བསམ་གྱི་འདུག་ད་ར། ཨ་ནི་ང་གཞན་པ་ད་སེམས་ཁྲལ་མི་འདུག་ཡ། སློབ་སྦྱོང་ཐོག་དང་དེ་གི་སེམས་ཅན་སློབ་སྦྱོང་ད་ཡག་གྲས་བྱེད་འདུག་ལ་ཟེར་ར་ཡ། ཁྱིམ་ཚང་ལ་ནི་ཡག་པོ་འདུག་ར། ཨ་ནི་འདི་དཀའ་ངལ་དམིགས་བསལ་གང་ཡང་མི་འདུག་ར་ར། སློབ་གྲྭ་ནི་ཡག་པོ་རུ་ཞིག་འདུག་ར། སློབ་གྲྭ་དཔེ་ཡག་པོ་འདུག་གོ་བ་བུ་ཁོར་ཡུག་དང་ཚང་མ་དཔེ་ཡག་པོ་འདུག་རྒན་ལགས་དང་ཚང་མ་དཔེ་ཡག་པོ་འདུག་ད་ར། ང་སེམས་ཁྲལ་མི་འདུག་ད་ར། ནི་ང་རང་ད་སེམས་ཁྲལ་ཐེ་བ་འགྲོ་ར། ཕ་མ་ར་ད་ཕ་མ་ལ་སུ་ན་སེམས་ཁྲལ་ཡོད་ར་ཡ། འདི་འདྲ་རེད་ཤག་ཨ་ནི། ད་འདི་འདྲ། ལགས་སོ། ཨ་ནི། ངས་དེ་རིང་སྐད་ཆ་ཏིས་མང་པོ་ཆགས་སོང་ར། ཨ་ནི་ཚང་མ་ལོ་དགོངས་འགལ་མེད་པ་བྱེད་ལས་རང་ཨ་ཡན་ཅི་དང་ངོས་འཛིན་འདི་གས་མེད་ནི་ང་རང་སྤུ་གུ་ད་མི་ན་ལམ་སང་ལྷོབ་ལ་ནི་འཁོར་ས་ཡ། ཨ་ནི་ཕ་མ་ཚང་མ་སོ་སོའི་སྤུ་གུ་གལ་ཆེན་པོ་བརྩི་དགོས་རེད། ནི་ངེད་ཀྱི་ད་ག་ལོ་སྤུ་གུ་གཅིག་ཡག་པོ་ཆགས་རོགས་བྱས་ན་ང་རང་སྤུ་གུ་ཏིས་རྐང་པ་ང་ལངས་ཐུབ་ན་བསམ་ནི་ཡོད། འོ་དེ་བྱས་ནས་ད་ཐག་རིང་པོ་དང་ཏིས་ཡག་པོ་ཆགས་རོགས་ཆགས་ན་བསམ་སོང་ར། ང་རང་འགྲོ་མ་མྱངས་ན་བསམ་སོང་། ང་རང་མང་པོ་མྱངས་ནས་སླེབས་ཀྱི་ཡིན་ར། ང་དཀའ་ངལ་དེ་ཚོ་བཤད་ས་ད་མི་འདུག་ར། ད་ཚ་ཚ་ན་ཚ་ཚ་ར། ད་དེ་འདྲ་ད་ང་ལས་ཀ་ཡག་པོ་ཡོད། ཚང་མ་སྐྱིད་པོ་འདུག་ར། ཨ་ནི་ང་རང་སྤུ་གུ་དེ་འདྲ་འགྲོ་མ་ཆགས་རོགས་བྱས་ན་བསམ་གྱི་འདུག་ར། ང་སྤུ་གུ་དང་ང་རང་ལ་སུ་གཅིག་མེད། སྤུན་ཀྱག་དང་གས་ཁུ་ཅི་ཡ། ང་རང་སྤུ་གུ་ལས་ང་མི་འདི་ཡོད་མ་རེད་ར། ཨ་ནི་ངེད་ཀྱི་ངའི་སྤུ་གུ་ལ་བརྩེ་བ་མ་སྤྲད་སུས་སྤྲད་ཀྱི་ར། འོ་འདི་བྱས་ནས་ག་དུས་ན་ད་ངའི་སྤུ་གུ་ལ་ཁ་ཐུག་ཐུག་བྱེད་ཀྱི་ཡོད། ང་རང་གི་ཁ་བྱེད་ཚད་ཡོད་ཅེས་བྱེད་ཀྱི་ཡོད་ར། ཨ་ནི་དེ་ལ་གས་བྱས་ཡོད་མ་ར་ཡ། ཕ་མ་ང་ཞེ་པོ་ཞེ་པོ་ད་ག་ལ་འོ་རེད་འགྲོ་རེད། ལགས་སོ། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་གོ། དེ་རིང་ངས་འདི་ཙམ་ཡིན་ར། ད་ཚང་མ་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་སོ་སོ་གཟུགས་པོ་ལ་ལྕགས་པོ་བྱེད། ཨ་ནི་ང་དེ་རིང་སྐད་ཆ་ཏིས་མང་པོ་ཆགས་སོང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ཚེ་རིང་།